ད་འདི་དུས་ཚོད་རྫོགས་ཀྱི་དེ་མི་མང་སྤྲོ་མོ་འགྲོ་འཇུག་ཏུ་འདིར་གི་རེད། ད་ངོ་མ་རྫོགས་གི་རེད། དཔེ་རུ་རྫོགས་གི་རེད། དུས་ཚོད་ཉ་མོ་ཆུང་ཆུང་སྐར་བ་ལོག་ཐང་ཕང་ཕ་རྫོགས་ད་དེ་ལྟ་བུ་རེད། ད་དཔེ་རུ་ཡོད་མཁན་གྱི་2010ཡི་ལོ། ས་འགུལ་རྒྱག་ནས་ད་བར་རྫོགས་གི་རེད། ཙག་དེ་ནི་རིང་པོ་རེད། མི་ལོ་15ཁྲག་ཁྲག་རེད་ཚ་ལེ། ད་དེ་ཚོ་ལ། ཙག་ད་དེ་ཐུང་ཐུང་རེད། ད་སྔ་མ་རྫོགས་གི་རེད། ཙག་ཁར་སོང་གི་རྣམ་པ་ལྟ་བུ་རྫོགས་གི་རེད། སྙག་ཙམ་འདས་པའི་ཚེ་ཙག་ད་དུས་ཚོད་དུས་རེད་ད་དེ། ད་དངོས་པོ་རེད་འདུག་དུས་ཚོད་རྫོགས་ཀྱི་དེ་ངོ་མ་ལྟ་བུ་གང་ག་ཁྱེད་ལ་འདྲ། ཨོ་ད་དེ་རེད་དེ་ད་དཔེ་རེད་དེ་དུས་རེད་ངོ་མ། དཔེར་ན་ད་ས་འགུལ་མ་རྒྱུ་གོང་འདྲ་ཡིན་ན་ང་ཚོ་ཡུལ་ཤུལ་ལ་ཀྱི་ཁོང་ཚད་མང་པོ་ཅིག་ཡོད་མ་རེད་མ་རེད་རེད། ད་རྫོགས་གི་རེད། ས་འགུལ་རྒྱུ་ཁ་དང་ས་འགུལ་རྒྱག་ཚར་རེད། ལྷག་པར་དུ་ད་ལྟ་རྫོགས་གི་རེད། ཡུལ་ཤུལ་གི་རྣམ་པར་ལྟ་དགོས་ན་ད་ངོ་མ་རྫོགས་གི་རེད། གནམ་ས་བླ་འོག་བསྒྱུར་བ་ལྟ་བུ། དེ་རྫོགས་གི་ད་སི་ཁྲོན་ཟེར་ཡོང་དུས་རྫོགས་གི་རེད། ས་འགུལ་གི་སྔོན་ལ་ང་ཚོ་ཚང་མ་ཤེས་ཤེས་ཁ་རེད་རྫོགས་གི། ད་རང་གི་དྲན་པ་ཙམ་ཡིན་ན་ད་ངོ་མ་རྫོགས་ལམ་ཆེ་ཡ་རྫོགས་གི་རེད། ད་ཁོ་ཙི་ངའི་གཉིས་ས་མ་གཏོགས་རྫོགས་གི་རེད། དེ་ནས་ཕལ་ཆེར་རྫོགས་གི་རེད། རྐང་ལམ་ཕར་རྒྱ་སྐྱེད་སོང་རྫོགས་གི་རེད། ཁྱོད་ཁྱི་ཁྲེན་ཁྲེན་ཁྱོད་གི་རྫོགས་གི་རླངས་འཁོར་ཁྱོད་གི་འགྲོ་ས་མ་གཏོགས་ལས་ཁྱོད་ད་ལོ་ནས་བསམ་ལས་ཟེར་དེ་ད་ལྟ་འདྲ་ཡིན་ན་རྫོགས་གི་རེད། ད་ཁོ་ཨོ། ད་ཁོ་སོག་ཡང་མཚམས་འདི་ལ་རྫོགས་གི་རེད། ཁོ་ལམ་གཞན་གི་གློག་རེད། ལམ་གཞན་གི་ཆེ་ཆུང་རེད། ཨོ་ལམ་གི་རྫོགས་གི་རེད་གྲངས་ཀ་རེད། ཨོ་མ་ཚད་རྫོགས་གི་ཚང་མ་སྣུམ་ལམ་སྦུག་ལམ། ད་ལམ་གི་རྣམ་པ་བས་ན་རྫོགས་གི་རེད། ད་དེ་ལྟ་བུ་རྫོགས་གི་རེད། ལམ་གི་རྫོགས་གི་རེད། འགྱུར་ལྡོག་ཆེན་པོ་བརྩེགས། ཨོ་རི་རྒྱུད་ལ་གི་ནོ་དེ་གཉིས་ནི་འདྲ་ནི་ཉིན་ཐོང་རྫོགས་གི་རེད། ས་འགུལ་གི་རྒྱ་སྔོན་ནི་འདྲ་ན་ཡུལ་ཤུལ་རྫོགས་གི་རེད། གཙོ་བོ་གི་རྫོགས་གི་རེད། ད་ཁོ་དགའ་སྐྱེར་གི་མདོ་རྫོགས་དུས་གྲོང་ཧ་གི་ཁྱད་ཆོས་དེ་གཙོ་བོ་རྫོགས་གི་རེད། ཁོ་ཡུལ་ཤུལ་གི་རྫོགས་གི་རེད། དམངས་ཁྲོད་གི་རྫོགས་གི་རེད། ཁོ་གནའ་བོ་གི་རྫོགས་གི་རེད། ཁོང་ཚོ་གི་སྒྱུ་རྩལ་དེ་ཁྱིམ་མི་ཕུན་སུམ་ཚོགས་པ་ཡོད་རེད། དེ་ནི་ད་ལྟ་རྫོགས་གི་རེད། ལས་ཁུངས་སོ་སོ། ལས་གཞི་སོ་སོ་གི་རྫོགས་གི་རེད། ད་ལྟ་རྫོགས་གི་རེད། ཐོག་རྩ་རྫོགས་གི་རེད། ད་རིམ་པ་ཡོད་ཆེ། མ་ཚད་རྫོགས་ནང་ལ་རྫོགས་གི་རེད། ཁོ་དེ་གི་རྫོགས་ཐོག་རྩ་རེ་རེ་གི་ནང་ལ་རྫོགས་གི་རེད། དེ་ཁོ་སུ་རྫོགས་གི་རང་རང་གི་རྫོགས་གི་རེད། ཁོ་ཕན་ནུས་སྐྱུག་ཆོག་ཆོག་དེ་གི་རྫོགས་གི་རེད། འཐུས་སྒོ་ཚང་ཡོད་མེད། ད་སོགས་ཀྱི་ཐད་ནས་རྫོགས་གི་རེད། ད་ངོ་མ་རྫོགས་གི་རེད། གནམ་ས་བླ་འོག་འགྱུར་བ་ལྟ་བུ་གི་རྫོགས་གི་འཕེལ་རྒྱས་བརྩེགས་རྫོགས་གི་ཡང་དེ་རེད་ཐོག་རེད། ཨོ། ད་ནི་དེ་དེ་སྟེང་རྫོགས་གི་རེད། རིག་གནས་ཀྱི་ད་ལྟ་རྫོགས་གི་ད་ང་གི་ད་ལྟ་འདི་ན་ཡོད་པ་གི་རྫོགས་ཡུལ་ཤུལ་ཁུལ་གི་རྫོགས་གི་རེད། བཤམས་སྟོན་ཁང་ཡུལ་ཤུལ་རྫོགས་གེ་སར་གི་རྫོགས་གི་རེད། རིག་གནས་བཤམས་སྟོན་ཁང་། ཨོ་ད་ནི་རྫོགས་ཡུལ་ཤུལ་གི་རྫོགས་གི་ས་འགུལ་གི་རྫོགས་གི་རེད། བཤམས་སྟོན་ཁང་། ཡུལ་ཤུལ་གི་རྫོགས་གི་དམངས་ཁྲོད་རིག་གནས་གི་རྫོགས་གི་རེད། བཤམས་སྟོན་ཁང་། བཤམས་སྟོན་ཁང་སོ་སོ་གི་དེ་ལ་དེ་དེ་དེ་ལ་ལྟ་དུས་རྫོགས་དེ་རིག་གནས་ཡུལ་ཤུལ་གི་རྫོགས་གི་རེད། རིག་གནས་འཕེལ་རྒྱས་ཀྱི་རྫོགས་རྣམ་པ་དེ་ཡང་གནམ་ས་བླ་འོག་ལྟ་བུ་འགྱུར་བ། ད་སོ་དང་སོ་དེ་ལ་དེ་དེ་རྫོགས་རེད། ད་ཁོ་སྙིགས་རིགས་ལག་ནང་གི་སྟེང་དེ་དེ་ཡོད་པ་དང་ལྷག་པར་དུ་རྫོགས་གི་རེད། དེ་མིན་པ་གི་རྫོགས་དཔེ་ཡོད་གི་ཅིག་ད་ལྟ་ཡུལ་ཤུལ་ཆེས་ཁྱད་ཆོས་ལྡན་པ་གི་འཕེལ་རྒྱས་དེ་ནི་ད་རྫོགས་གི་རིག་གནས། འཕྲོད་བསྟེན། སྐྱེལ་འདྲེན། སློབ་གསོ། འོ་ད་དེ་ཡིན་ན་རྫོགས་གི་རེད་ཁོ། ད་ལོ་15སྔོན་གྱི་བརྩེགས་ད་ད་ལྟ་བརྩེགས་ད་དགོས་ན་ད་དེ་གོ་མི་ཡ། བསམ་ག་ན་ཤེས་བསམ་ནས་ད་ལྟ་ཨ་སོ་ཚུ་རྫོགས་གི་རེད། འཕེལ་རྒྱས་འཕོ་འགྱུར་སོང་ནས་དེ་ད་ངོ་མ་སེམས་སྤྲོ་བ་མ་གཏོགས་རྫོགས་གི་རེད། ཨ་འདྲ་ར་གི་རྫོགས་གི་རེད། རླབས་པོ་ཆེ་འཕེལ་རྒྱས་ཡོད་བ་དེ་རང་གི་སྒོ་ལས་དེ་ང་ཚོའི་ཉན་ཐོང་རྫོགས་དྲན་མ་ཤེས་བསམ་མ་ཤེས་པ། ད་དེ་གི་ཐོག་ནས་ངོ་མ་འཕེལ་རྒྱས་ཁྱད་པར་གྱི་ཡོད་དེ་ལས་འདྲ་ད་དེ་རུ་རེད། དེ་ནས་དཔེར་ན་ང་ཚོ་གི་ཁྲང་ཡོད་ནས་སོང་དེ་ན་དེ་མི་དེ་ཚོ་གི་ཤ་རུ་མང་དུ་འདི་ཡོད་ན་འདྲ། ལུས་ཀྱི་ཆ་ལུགས་གོས་སྟངས་དེ་ཡོད་ན་འདྲ། ཡིན་ད་དུང་ཁོང་ཚོ་གི་མི་ཀུན་སྤྱོད་དེ་ཡོད་ན་ད་སྔོན་དང་མི་འདྲ་ཟེར་གྱི་མེད་ཚད་ཀྱི་ཐུག་པ་རེད་ཟེར་ལ། ད་དེ་རྫོགས་གི་རེད། ངོ་མ་རྫོགས་ཧ་རྫོགས་ལོང་མ་རྫོགས་གི་རེད། ད་ཡུལ་ཤུལ་རེད་རྫོགས་གི་རེད། ཁོ་ས་འགུལ་གི་གནོད་འཚེ་ཆེན་པོ་ཐེབས། དེ་རྫོགས་གི་རེད། ད་འདི་ན་སྲོལ་རྒྱུན་ཆགས་ཚར་ལི་གི་ས་དེ་འདི་མི་རིགས་དེ་གི་རྫོགས་གི་རེད། བསམ་བློ་གི་རྫོགས་གི་བསམ་བློ་གཏོང་ཡོར་དེ་རྫོགས་གི་རེད། འཇིག་རྟེན་མི་རྟག་པ་གི་རྫོགས་གི་བསམ་པ་དེ་ཡང་རྫོགས་གི་རེད། ཚང་མ་གི་རྫོགས་སེམས་ལ་ཡོད་པ་གི་རྐྱེན་གྱིས་བས་དེ་ཨུ་རིག་གི་རྫོགས་གི་རེད། བསམ་བློ་གི་རྫོགས་གི་རེད། ས་རྫོགས་གི་རེད། ཁོ་འཚོ་བ་དེ་ཡོད་པ་རྐྱེན་གྱིས་གི་རྫོགས་གི་རེད། ད་འདི་རྫོགས་གི་རེད། ད་ལྟ་རྫོགས་གི་རེད། ད་ཏང་གི་རྒྱལ་ཁབ་གི་རྫོགས་གི་རེད། ཁོ་ད་ཨ་འདྲ་ར་གི་རྫོགས་གི་རེད། ཁོ་བཀའ་དྲིན་ཆེན་པོ་དེ་རྫོགས་གི་རེད། སེམས་ལ་མ་བརྗེད་དེ་ན་དེ་ལ་དེར་བརྟེན་རྫོགས་གི་ཡུལ་ཤུལ་རྣམ་པ་ཨ་སོ་ཚོ་འགྱུར་ཚར་དུས་ས་གནས་མི་གི་ཡང་རྫོགས་གི་རེད། ཁོ་ཐོག་མཐའ་བར་གསུམ་དུ་དྲིན་གཟོ་གི་སེམས་དེ་སེམས་ནས་མ་བརྗེད་དེ་ནི་རྫོགས་གི་རེད། དེ་ལ་དེར་བརྟེན་རྫོགས་གི་རེད། འཕེལ་རྒྱས་ཀྱི་ལམ་ནང་ནས་ད་ང་བ་རྫོགས་གི་རེད། ཕོ་ཀི་ཀི་བའི་ཧྲ་ཧྲ་བའི་མི་སྤུས་ཚད། འོ་ད་ག་ནས་ག་ན་བས་ན་རྫོགས་སྔར་དང་མི་འདྲ་བ་ངོ་མ་ད་ལྟ་ཆོག་རྫས་ལས་འདྲ་རྫོགས་གི་རེད། ཉན་ཐོང་ད་ལྟ་ཉི་ཕ་ད་དུས་ནས་རྫོགས་མི་རྣམ་པ་དེ་རྫོགས་དེ་ག་ནས་བས་ན་རྫོགས་ངོ་མ་ད་ས་རྫོགས་གི་རེད། ཁོང་མི་འདྲ་བ་སྐྱོ་བཟང་པོ་རྣམ་པ་བཟང་པོ། བལྟས་ཚོར་བཟང་པོ་དེ་ཚོ་ལ་རྫོགས་གི་རེད། ད་ལྟ་ཁྱོད་ཡོད་པ་ད་དུ་རུ་ཤག་རྫོགས་གི་རེད་རེད་ད། འགི་འགི་རེད། ད་འགི་ད་འདི་ཚོ་འདྲ་ཡིན་ན་ད་དཔལ་འབྱོར་ཡིན་ན་འདྲ་གི་རེད། འཕྲོད་བསྟེན་ཡིན་ན་འདྲ། དེ་ནས་འདི་གི་བཟའ་བཏུང་ཡིན་ན་འདྲ། སྐྱེས་པའི་སྒྲིག་ཆས་ཡིན་ན་འདྲ། ག་ས་གང་གི་ཐད་ནས་ད་ངོ་མ་ཚད་ཀྱི་མཐོན་པོ་འགྲོ་ཟེར། འདི་འདྲ་ཡག་པོ་བྱེད་ཤེས་ད། འདི་ཐད་ཀྱི་ལས་སྒྲུབ་མི་སྣ་སོ་སོ་གི་ཧྲིལ་པོ་འབད་བརྩོན་བྱས་བསྡད་ཟེར་གྲུབ་འབྲས་ཅིག་ཡིན་གྱི་རེད་ལ་ཡ། ད་དེ་ངོ་མ་དངོས་པོ་རེད། རྫོགས་ལས་ཁང་སོ་སོ་ལས་གཞི་སོ་སོ་རྫོགས་གི་རེད་ར་མ་ནི། ད་ནི་རྒྱལ་ཁབ་ཀྱི་རྫོགས་གི་རེད། ད་ལས་གཞི་གི་རྫོགས་གི་རེད། སོ་རྫོགས་གི་རེད། གྲངས་ཀ་དེ་རྫོགས་གི་གནས་ཇེ་མང་དུ་སོང་རྫོགས་གི་རེད། ད་ལྷག་པར་རྫོགས་གི་རེད། ད་ཡུས་ཧྲུའུ་རྫོགས་གི་དེ་འདྲ་གི་གནས་ཚུལ་སོ་སོ་དེར་རྫོགས་གཟིགས་པ་བདག་སྐྱོང་ཆེན་པོ་ཟེར་ལེ་དེ་ཟེར་དུས། ད་ཁོ་གོང་རིམ་གྱི་འགོ་ཁྲིད་འོག་ནས་ས་གནས་འདི་རྫོགས་གི་ད་ལྟ་ཁྱེད་ཟེར་ལེ་འདྲ་རྫོགས་གི་ལས་གཞི་སོ་སོ་ལས་ཁང་སོ་སོ་ད་ཚང་མས་རྫོགས་གི་ཡུས་ཧྲུའུ་འཕེལ་རྒྱས། ཡུས་ཧྲུའུ་རྫོགས་གི་རེད། མདུན་སྐྱོད་ཟེར་གྱི་དེ་གསར་བ་དེ་ནི་རང་གི་རྫོགས་གི་རེད། ཁོ་ད་ཁོ་འོས་འགན་ལྟ་བུ་ཞིག་ལ་བརྩི་འདུག་ཐོག་མཐའ་བར་གསུམ་དུ་ཧྲིལ་པོ་འབད་བརྩོན་ཟེར། འོ་དེ་ཁྱབ་ཁོངས་ཁེ་རེ་མ་ལས་ཁང་ཁེ་རེ་མ་མི་སྣ་ཡ་བཟང་མིན་པ་ད་ཚང་མ་ཁི་རྫོགས་གི་རེད། ཁོ་མཉམ་གཅིག་ཏུ་རྫོགས་མཐུན་སྒྲིལ་མཉམ་རྒྱལ་གི་ད་རང་རང་གི་ལས་གནས་ཀྱི་ཐོག་ནས་འབད་བརྩོན་ཟེར་དེ་ནི་རྫོགས་གི་འབྲས་བུ་དེ་མཆིས་པ་དེ་དངོས་པོ་རྫོགས་གི་རེད། ད་དུས་རུ་རེད་དོ། ངོ་མ་རེད་འདུག་དེ་གི། དེ་ལས་དགེ་རྒན་ཁྱོད་འདྲ་ཡིན་ན་འདི་བསང་གི་རྒྱུད་སྐབས་སུ་ད་དེ་ནས་བཟུང་ནས་ད་ད་ལྟ་ལོ་15་རེད་ཙི་ལས་འདི་བར་དུ་ཁྱོད་ཀྱི་དགེ་རྒན་ལས་ཀ་གཙོ་བོ་དེ་ཅི་ཡིན་དེ་གོ། ད་ང་འདྲ་ཡིན་ན་རྫོགས་གི་རེད། 2010་ཡི་ལོ་བསང་གི་རྒྱུག་ཚར་རྫོགས་གི་རེད། ཟླ་བ་བདུན་པའི་ནང་ནས་རྫོགས་གི་རེད། དེ་ཁྲིན་ཏུའུ་རྫོང་ནས་རྫོགས་གི་རེད་སི། དེ་རྫོགས་གི་རེད། ཡུས་ཧྲུའུ་ཁུལ་རྫོགས་གི་རེད། རིག་གནས་རྒྱང་བསྒྲགས་ཅུས་ལ་རྫོགས་གི་རེད། རྗེས་ལ་རེད། དེ་ནས་རྫོགས་ཡུས་ཧྲུའུ་ཁུལ་རིག་གནས་རྒྱང་བསྒྲགས་ཅུས་ནས་རྫོགས་2012་ལོ་མ་རེད་གི་རྫོགས་ཅུས་ཀྲང་གཞོན་པ་གི་འགན་ཁུར། 12་ལོ་ནས་རྫོགས་གི་རེད་དེ། 15་ལོ་གི་ཟླ་བ་བདུན་པ་མ་རེད་བར་དུ་ལ་རྫོགས་གི་རེད། ཡུས་ཧྲུའུ་ཁུལ་རྫོགས་གི་རེད། རིག་གནས་ཅུས་གི་རྫོགས་གི་རེད། ཅུས་ཀྲང་གི་རྫོགས་གི་རེད་འགན་ཁུར། ཡང་ད་རུང་རྫོགས་ཏང་ཙུའུ་ཧྲུའུ་ཅི་གི་འགན་ཁུར་བ་ལ་རེད། དེ་ནས་རྫོགས་2017་ལོ་ཟླ་བ་བདུན་པ་ནས་རྫོགས་གི་རེད་དེ། 2024་ལོ་ད་མ་རེད་གི་ད། ད་ཐད་ཀར་རྫོགས་གི་རེད་ཁོ། ཡུས་ཧྲུའུ་ཁུལ་གི་རྫོགས་གི་རིག་གནས་ཡུལ་སྐོར་དར་རྒྱས་ཨུ་ཡོན་ལྷན་ཁང་གི་རྫོགས་གི་རེད། གཞུང་དོན་ཁང་རྫོགས་ལེ་རེད། ཁུལ་སྲིད་གཞུང་གི་རྫོགས་གི་རེད། དེ་རྫོགས་གི་རེད། གཞུང་དོན་ཁང་གི་རྫོགས་གི་རེད། ཀྲུའུ་རེན་གཞོན་པ་ཟེར་དེ་རྫོགས་འགན་ཁུར། འོ་ད་དུ་རུ་ཟེར་དེ་རྫོགས་གི་རེད། དེ་ནས་2024་32་ལོ་ལ་རྫོགས་གི་རེད། དེ་ལས་ཀ་རྫོགས་གི་མར་སོ་ད་དུ་རུ་ཟེར་ལེ། ཨོ་ལགས་སོ་རྒན་ལགས། དེ་ལས་ད་ལས་ཀ་མང་པོ་ཅིག་གི་འགན་ཁུར་དེ་འདྲ་ཟེར་ཟེར་རེད། དེ་ཡིན་དུས་ས་ད་ལས་ཀ་དེ་ཚོ་གི་ཐད་ནས་གྲུབ་འབྲས་ཅི་འདྲ་འདྲ་ཐོན་ཏེ། ཨོ་ལགས་སོ། ད་ལས་ཀ་ཨ་རེ་རྫོགས་གི་ཚང་མ་རྫོགས་གི་རིག་གནས་གི་གསར་བ་ཨ་རེ་བསྒྲུབས་དུར་བས་ནས་རྫོགས་གི་རེད། ད་2000་དཔེར་བརྗོད་མཁན་གྱི་10་ལོ་ནས་རྫོགས་གི་རེད། 2020་ད་རྫོགས་གི་རེད། 32་ལོ་མི་མ་སུ་ཀར་དེ་རང་ཉིད་རྫོགས་ད་དེ་སྤྱིར་གི་ནས་བསྒྲུབས་བདེ་ལེགས་རྫོགས་གི་རེད། དེ་རྒྱུ་མཚན་རེད། ད་དུས་ཟེར་དུས་གཙོ་བོ་རྫོགས་གི་རེད། ད་གྲུབ་འབྲས་ཟེར་ན་སྤྲང་བོ་མ་ཆེ་རྫོགས་གི་རེད་དེ། ད་ངོ་མ་རྫོགས་གི་རེད། ཤེས་ངོ་ས་ལས་རྫོགས་གི་ཆེ་འོ་ལ་མ་རེད། དེ་ན་དོན་ཐོག་ཟེར་དུས་རྫོགས་གི་རེད། ད་ང་གི་རྫོགས་གི་སི་ཁྲོན་བའི་འདི་ཚོ་རྒྱལ་སྤྱི་མེ་ལི་ཟེར་ཁ་འདྲ་དོན་ཐོག་རྫོགས་གི་རེད། དོན་ཚན་བཞི་ཡི་ཐོག་ནས་རྫོགས་གི་རེད། ཙག་རྫོགས་གི་རེད། དེ་ཞིབ་ཚགས་རེད་རྫོགས་གི་རེད། དང་པོ་སེམས་ཟེར་ན་རྫོགས་གི་རེད། དེ་ང་2012་ལོ་ཨ་ནི་རྫོགས་གི་རེད། ཁུལ་ཨ་ན་སུ་རྒྱལ་དུས་རྫོགས་གི་རེད། ད་ད་གུ་རྫོགས་གི་བསང་གི་བསྐྱར་འཛུགས་གི་གདོང་རེད་དོ་ལ་རེད། དུས་ཟེར་དུས་ད་རིག་གནས་རྫོགས་གི་རེད། དེ་ད་ཁོ་གི་གྲུབ་ཆ་རེ་སོང་ནས་ཁོ་རྫོགས་གི་དཔེར་བརྗོད་མཁན་གྱི་ཤོག་རེད། ད་གནའ་བོ་གི་རྫོགས་གི་རེད། གནའ་རྫས་སོ་སོ་དེ་རྫོགས་གི་རེད། ཁོ་བསང་གི་གདོང་རྫོགས་གྱོང་ག་པས་སོང་དེ་བསྐྱར་འཛུགས་ཟེར་གྱི་གི་རྫོགས་གི་རེད། དེ་ཐོག་ནས་རྫོགས་གི་རེད། རང་རྫོགས་གི་རྒྱུས་དཀའ་བ་རྫོགས་གི་དེ་རྫོགས་གི་རེད། ད་ཆེན་ཟེར་ན་རྫོགས་གི་རེད། དེ་དུས་ལ་རྫོགས་གི་རེད། དེ་རང་ཉིད་འདྲ་ཡིན་ན་རྫོགས་གི་རེད། ད་རིག་གནས་བསྐྱར་འཛུགས་གི་རྫོགས་གི་རེད། དེ་ལས་གཞི་ཚན་ཁག་གི་རྫོགས་གི་རེད། ཙུའུ་ཀྲང་གི་རྫོགས་གི་འགན་བསྐྱར་གི་དེ་དུས་ཟེར་དུས་དེ་ལ་དེ་སྟེང་གི་འོག་ལ་རྫོགས་གི་རེད། དེ་མི་སྣ་ཁྲག་ཁྲིག་རྫོགས་གི་རེད། ཆ་ཚང་གི་རྫོགས་གི་རེད། འཐུས་ཚང་སྒྲིག་དགོས། དེ་སྒྲིག་ནས་འགོ་བཟུང་རྫོགས་གི་རེད། དེ་རྒྱལ་ཁབ་གི་རྫོགས་གི་རེད། ད་ཡུས་ཧྲུའུ་ཨེ་རི་རྫོགས་བསང་གི་གདོང་ལ་རྫོགས་གི་རེད། ད་རིག་གནས་གི་གྱོང་གུད་སོང་ལས་དེ་ལ་རྫོགས་གི་རིག་གནས་གི་རྫོགས་གི་རེད། དེ་འདྲ་མི་འདྲ་གི་ཐོག་གྱོང་གུད་སོང་ལས་དེ་བསྐྱར་འཛུགས་ཟེར་གྱི་སྒོར་མོ་རྫོགས་གི་རེད། དུང་ཕྱུར་ལྔ་དང་ཁྲི་སྟོང་ཕྲག་རྫོགས་གི་རེད། གསུམ་འདྲ་འོ་ལ་རེད། དེའི་ནང་ནས་རྫོགས་གི་རེད། སྒོར་མོ་དུང་ཕྱུར་གཉིས་དང་ཁྲི་སྟོང་ཕྲག་གཅིག་འདྲ་དེ་ཆི་རེད་ཟེར་ན་རྫོགས་གི་རེད། རྒྱལ་ཁབ་རིམ་པ་ཁ་རྫོགས་གི་རེད། དེ་རིམ་རྫོགས་གི་རེད། དེ་བསྐྱར་འཛུགས་ཟེར་གྱི་རེད་དོ་རེད། དཔེར་བརྗོད་མཁན་གཅིག་དེའི་ནང་རྫོགས་གི་རེད། རྒྱ་ནག་པད་མའི་རྫོགས་གི་རེད། ད་ཨ་རི་རྫོགས་གི་རེད། དཔལ་ཁྲི་རྫོགས་གི་རེད། གྱོང་གུད་ཆེན་པོ་སོང་ནས་དེར་བཙག་ད་ནི་རྫོགས་གི་རེད། ཨ་རི་རྫོགས་གི་རེད། ལས་ཁོག་རྫོགས་གི་བྲག་གི་འབུ་རྣམ་པ་སྣ་ཚོགས་ཨ་རི་རྫོགས་གི་རེད། ད་ས་ཁུལ་གི་གནོད་འཚེ་ཕོག་སོང་དེ་བསྐྱར་འཛུགས་ཟེར་གྱི། ད་ནི་རྫོགས་གི་རེད། ཨ་རི་ནང་ཆེན་གི་རྫོགས་གི་རེད། རྒྱལ་ཁབ་རིམ་པ་གི་རིག་གནས་སྡེ་ཁག་ལྟ་ན་དགོན་གི་རྫོགས་གི་གླིང་གི་དཔའ་ཞི་སུམ་ཅུ་གི་རྫོགས་གི་རེད། གདོང་པ་འོང་ལས་དེ་གི་རྫོགས་གི་རེད། གྱོང་གུད་སོང་ནས་བསྐྱར་འཛུགས་ཟེར་གྱི། མ་ཚད་པ་ཁི་ཟེར་གོ་རེད་དཔེར་བརྗོད་ཁེ་ཅིག་ཤོར་ཨེ་རི་རོང་པོ་ཁི་ཟེར་གོ་རེད་བང་སོ། འབྲི་སྟོད་ཁི་ཟེར་གོ་རེད་གནའ་བོའི་བང་སོ། ཨེ་རི་ཟེར་གོ་འབྲི་ཆུ་ཆུ་རྒྱུད་ཁི་ཟེར་གོ་རེད་བང་སོ། དེ་གི་ཟེར་གོ་བསྐྱར་འཛུགས་ཟེར་གྱི། ད་རྒྱལ་ཁབ་རིམ་པ་ཁི་ཟེར་གོ་རེད་བསྐྱར་འཛུགས་ཟེར་གྱི་ཁི་ནང་ནས་དེ་གི་དུང་ཕྱུར་གཉིས་སྦྲགས་བརྒྱབ་རེད། དེ་ནས་ཚོ་ངའི་གི་གཙོ་བོ་ཆེ་བ་ལ་རེད་ཚོ་དེ་ཡང་ད་རེས་སྒོར་མོ་དུང་ཕྱུར་5་དང་ཁྲི་3་སྦྲགས་གི་ནང་ནས་སྒོར་མོ་དུང་ཕྱུར་3་དང་ཚོ་རེད། ཁྲི་ཚོ་གི་ཕལ་ཆེར་ཚོ་2000་ཁ་ལྷག་ཟ་ཡོད། དེ་ཁི་ཚོ་གི་རེད་ད་ཞིང་ཆེན་དང་ཞིང་ཆེན་རིམ་པ་འོག་ཁི་ཚོ་གི་རེད་ད་ང་ཚོ་ཚོ་གི་ཡུལ་ཤུལ་ནས་ཚོ་གི་རེད་ད་ཁོ་རིག་དངོས་སྡེ་ཁག་གི་ཚོ་གི་རེད་ཁོ་ས་ཁུལ་དང་ལ་གྱོང་གི་བས་སོང་ནས་ད་ཚོ་གི་རེད་དགོན་པ་ཁི་ཚོ་གི་རེད་འདུ་ཁང་སོ་སོ། མ་ཚད་ཚོ་གི་རེད་གནའ་བོའི་མཆོད་རྟེན། གནའ་བོའི་བྲག་སྐུ། གནའ་བོའི་བང་སོ། དེ་ནས་ཚོ་གི་རེད་ད། ད་རུང་ཚོ་གི་གནའ་བོ་གི་ཚོ་གི་རེད་ཚ་ཚ་དང་ཚ་འོང་། གནའ་བོ་གི་ཚོ་གི་རེད་དམངས་ཁྲོད་གི་ཚོ་གི་རེད་དེ་ཁོང་ཧ་འོ་རེད་ལེ་གནའ་བོའི་ཚོ་གི་གནའ་མཁར། ད་དེ་གི་ཚོ་གི་རེད་བསྐྱར་འཛུགས་ཟེར་གྱི་སྒོར་མོ་ཚོ་གི་རེད་དུང་ཕྱུར་3་སྦྲགས་རེད་ཚོ་གི་ཕལ་ཆེར་ཁྲི་སྟོང་ཕྲག་གཉིས་ཚ་ས་བོ་དེ་ཚོ་གི་བསྐྱར་འཛུགས་ཟེར་གྱི་རེད་ཁི་ལས་གནས་ཚོ་གི་རེད། ཚན་པ་ཚོ་གི་52་ཁྲག་ཁྲིག་འུ། ད་རྒྱལ་ཁབ་ཀྱི་ཨ་འདྲ་འདྲ་གི་རྒྱབ་སྐྱོར་བའི། ད་ངོ་མ་ཚོ་གི་རེད་ཁོ། ས་འགུལ་ལྡོག་ཐིག་དེ་རྒྱལ་ཁབ་ཀྱི་གཟིགས་པ་བདག་ཀྱང་ཨུ་ཚུགས་སུ་བསྡད་དེ་ང་གི་ས་གནས་རིག་གནས་པ་གི་དེ་ལ་ངོ་མ་ཧྲ་པོ་གི་ཨ་མི་བསྡད་ས་ད་ངས་གི་ཧྲ་པོ་འབེབས་སོ་དེ་བསྐྱར་འཛུགས་སུ་བརྒྱུད་ནས་ཚོ་གི་རེད་རྒྱལ་ཡོངས་རིམ་པ་གི་ཨ་རི་ཡུལ་ཤུལ་ཚོ་གི་རེད་བསྐྱར་འཛུགས་གྲུབ་འབྲས་གི་ཚོ་གི་རེད་ཚོགས་འདུ་ཆེན་པོ་ས་ག་ཆེན་པོ་གི་ནང་ནས་ཡང་ཚོ་གི་དེ་གཟེངས་རྟགས་ཐོབ་དེ་གི་རེད་དེ་ཚོ་གི་རེད་རྒྱལ་གྱི་མེད་པ་ཙག་དེ་གདའ། རྒྱལ་གྱི་མེད་པ་གཉིས་དེ་སུ་རེད་དེ་ཟེར་ན་ཚོ་གི་རེད་དེ་ད་ཡུལ་ཤུལ་ཁུལ་ཚོ་གི་རིག་གནས་ཅུས་ཀྱི་ཅུས་ཀྲང་ཟེར་དུས་ཟེར་དུས་ཚོ་གི་རེད་ད་དེ་དེ་ཚོ་གི་ཨ་ན་ལ་ཚོ་གི་ད་ཀོ་ཚོ་གི་ད་བསྐྱར་འཛུགས་གི་གདོང་རེད་དེ། ད་ཡུལ་ཤུལ་སྤྲུལ་ཚོ་གི་རེད་ཨེ་རེད། བཤམས་སྟོན་ཁང་སོ་སོ་དེ་སྔའི་འོག་མ། ད་ནི་ཚོ་ཨ་འདྲ་ར་གི་བཤམས་སྟོན་ཁང་། ཡུལ་ཤུལ་ཚོ་སྤྱི་ཁྱབ་གི་ཚོ་སྤྱི་བཤམས་སྟོན་ཁང་དེ་ལ་ཡན་ལག་གི་ཚོ་གེ་སར་བཤམས་སྟོན་ཁང་ཨང་ཚོ་གི་ས་འགུལ་རྗེས་དྲན་ཁ་ཚོ་གི་རེད་རྗེས་ཤུལ་གི་ཚོ་གི་རྗེས་དྲན་ཁང་ད་དེ་གི་ཚོ་གི་ད་རུང་དམངས་ཁྲོད་ལ་ཨ་ན་ཚོ་གི་རེད་དམ་པ་འོ་རེད་ཡ་བཟང་རེད་ད་དེ་གི་ཁྲ་ཁྲ་ཚོ་གི་རེད་ཁོ་རྒྱལ་ཁབ་གི་འགྲོ་སོང་ཟེར་དུས་ཚོ་ས་ཡི་ཁང་བ་དེ་ཆུ་རུ་བའི་བརྩིགས། ད་དེ་ཇུས་འཐེན་ས། ཁྲ་ཁྲ་ཚོ་གི་བརྩིགས་ནི་ཚོ་མི་རིགས་ཀྱི་རིག་གནས་ཀྱི་ཁྱད་ཆོས་ལྡན་དགོས་ཀྱི། གཉིས་ནི་ཚོ་གི་རེད་ད་ལྟ་ཚོ་གི་རེད་ཁོ། དེང་རབས་ཀྱི་ཚོ་གི་རེད་ཁོ་བཟོ་བཀོད་ཀྱི་ཚོ་གི་རེད་ཡང་ཚོ་གི་རེད་དབྱིབས། དེའི་རྣམ་པ་དེ་ལྡན་དགོས་ཀྱི། དེ་གི་ཟུང་འབྲེལ་ཆུ་རུ་བའི། འོ་ཡ། ད་དེ་གཏན་འཁེལ་ཚར་ཁང་བ་ཨ་ན་ཚོ་གི་རེད་ད་དེ་ཡོར་ཆེན་བརྒྱད་དེ་ནི་ད་པེ་ཅིན་རེད་ཟི་ལིང་རེད་སོ་སོ་ཚོ་གི་རེད་ད་ཁོ་དེ་ཚོ་གི་རེད་ཁོ། དཔྱད་འདེམས་སྐྱོན་བརྗོད་ཟེར་ཚོ་གི་ད་དུས་ཟེར་ནས་ད་དེ་བཟོ་ཚར་དུས་ད་ནི་ཨ་ཐོང་ཚར་ད་ཁང་བ་དུར་བའི་བརྩིགས་བཟོ་ཚར་དུས་ཨང་དེ་བརྩིགས་ཚར་དུས་ད་དེ་ནང་ལ་མི་སྣ་ཚོ་གི་ད་ཡོད་རྒྱུ་སོ་རྒྱུ་དེ་ནང་ལ་རྣམ་པ་སང་གི་ཟེར་བཤམས་སྟོན་བེ་ལོག་ཆུ་རུ་བའི་དཔེར་བརྗོད་ཀྱི་ཨེ་རི་ཚོ་གི་རེད་བཤམས་སྟོན་ཁང་འདྲ་ཨེ་ནང་ལ་ཚོ་གི་རེད་ད་ཁོ་བཤམས་སུ་ཚོ་གི་རེད་སུ་ཁ་ཧ་ཚོ་གི་རེད་ས་ཁུལ་ཟེར་མི་འདྲ་བཤམས་ཁུལ་ཟེར་ཁ་འདྲ་ཁང་བ་ཚོ་གི་ག་གི་བཟོ་དཔེར་བརྗོད་ཀྱི་ཆུ་ལོག་གི་ཚོ་གི་རེད་བཤམས་སྟོན་ཁུལ་ཟེར་ཁ་འདྲ། ས་ཚིགས་ཟེར་ཁ་འདྲ། ཡང་མིན་ན་དམངས་སྲོལ་ཟེར་ཁ་འདྲ། ཡང་མིན་ན་ཚོ་གི་རེད་ཁོ་རི་དྭགས་དང་སྐྱེ་དངོས་ཟེར་ཁ་འདྲ། ད་ཚོ་གི་དེ་གི་སོ་སོ་ཚོ་གི་ཆུ་རུབ་ཟེར་ཚེ་རེ་རེ་གི་ད་གཏན་འཁེལ་དེ་རྒྱ་ཡག་ཆུ་རུབ་འདྲ་བོད་ཡག་ཆུ་རུབ་འདྲ་ཚག་ཆུ་རུབ་ཚོ་པ་ག་རེ་བཤམས། ད་ནི་ཨིན་ནང་ལ་ཚོ་གི་རྒྱ་ཚོ་གི་རེད་སྔ་ཕེ་བཤམས་ཀྱི་མེད་དུ་ཁོར་ཁོར་སུ་ཡང་གི་དེར་ཚོ་གི་ཁྲག་སུ། ད་ཁོ་རིག་གནས་ཀྱི་འགན་གྱི་དེ་ནི་ཡུལ་གྲུ་ཁ་བོ་དགོན་པ་སོ་སོ་དམངས་ཁྲོད་ལ་ཚོ་གི་རེད་ད་ཨ་ན་ལ་ཚོ་གི་རེད་བཤམས་སྟོན་ཁང་ལ་ང་ཚོ་བཤམས་སྟོན་ཁང་གསར་འཛུགས་ཡོང་དུས་ད་སྡེ་སྔ་བ་གསར་བའི་དུ་ངན་གསར་བ་བཅག་ནས་འདྲ་འདྲ་རེད་དུས་རྡོ་རོག་སྨན་པའི་ཚོ་དུས་ད་ཁོ་དུ་ས་རྡོ་རོག་སྨན་པའི་སྲིད་ཟེར་འདྲ་ཡུལ་ཤུལ་ཚོ་གི་དུས་རེད་བལྟས་དོ་རེད་རྡོ་ཐོག་སྨན་པ་རྒྱ་ད་དུས་རེད་དོ་རེད་ད་དགོན་པ་ཁེ་ལ་རེད་ཀྱི་དམངས་ཁྲོད་རེད་ཀྱི་ད་ཁབ་ཁེ་རེ་མ་ཀིར་ཁེ་རེ་མ་གནའ་རྫས་ཀྱི་ཁྱད་ཆོས་འོ་ལ་ཡོང་མ་ནི་ཚོ་གི་རྔ་ཁེ་རེ་མ། རྔ་ཡི་ཁེ་རེ་མ་ཡིན་ཅེ་འདྲ་མ་ཚིག་པ་ཟིག་ཡ་སྐུ་འདྲ་ཆུ་རྫོགས་གོ། ར་རོང་རོལ་མོ་སྦུབས་ཆེན་ཆུ་རྫོགས་གོ། དེ་ནས་བོད་ཀྱི་རྫོགས་གོ་རེ་གནའ་བོ་ཀི་རྫོགས་གོ་རེ་གོ་གུ་བཟོ་ཨ་ལ་རེ་རྫོགས་གུ་ཆེ་ཆུ་རྫོགས་གོ་རྒྱན་ཆེ་ཆུ་རྫོགས་གོ་ད་དེ་གི་ཚང་མ་རྫོགས་གོ་འདི་རོ་ཟེར་བོ། དེའི་དུས་ལ་རྫོགས་གོ་རེ་ད་ང་ཚོ་གི་ལ་ལ་ཡི་གེ་བ་ཡིན་རྫོགས་གོ་དག་ཡིག་ཟེར་རྫོགས་གོ་རེ་དཔེ་ཡོད་གེ་སར་བཤམས་སྟོན་ཁང་འདྲ་ན་སྔ་མ་རྫོགས་དེའི་ལས་ཀྱི་འཆར་གཞི་དེ་གི་ཆེ་འོ་མ། རྒྱུད་ནས་རྫོགས་གོ་རེ་དེའི་ལས་གཞི་གི་ནང་ནས་དངོས་སུ་སྤྲད་དེ་ཡུལ་ཤུལ་ལ་གེ་སར་རིག་གནས་ཕུན་སུམ་ཚོགས་པ་དང་ཐད་ཀར་གི་གེ་སར་རིག་གནས་བཤམས་སྟོན་ཁང་རྫོགས་གོ། དེའི་ནང་ལ་རྫོགས་གོ་རེ་ཡོད་ཀྱི་གི་རྫོགས་གོ་རེ་རྒྱུ་རྐྱེན་དེ་གི་ཡུལ་ཤུལ་རིག་གནས་ཅུས་རྫོགས་གོ་རེ་ཆེད་ཚོགས་གི་རྫོགས་ཐབས་ཕེབས་མཛད་ཡོང་དུས། ད་ང་གི་རྫོགས་གོ་རེ་ཁོ་ལམ་བདག་ལ་ཨ་ཧོ་ལམ་འོག་ལ་ཨ་ཡེ་རྫོགས་ད་མཐོང་མ་རྫོགས་མཐེ་མེད་སྐད་ཚིག་ཟེར་དུས་རྫོགས་ད་དུས་ཟེར་དུས་རྫོགས་ལ་ལ་སྲིད་ཇུས་ཀྱི་འགྲོས་ཏེ། ལ་ལ་ངོ་ཤེས་ཀྱི་འགྲོས་ཏེ། ལ་ལ་རྫོགས་གོ་རེ་དམངས་ཁྲོད་ཀྱི་རྫོགས་གོ་རེ་ཁོ་ཨེ་རི་རྫོགས་གོ་རེ་ཁོ་རིག་གནས་ལ་དགའ་མོས་ཀྱི་རྫོགས་གོ་མི་ཡི་རྫོགས་གོ་རེ་ཁོ་རྒྱུ་མཚན་དེ་གི་རྫོགས་གོ་འགྲོས་ཏེ་འདི་ནི་མདོར་ན་རྫོགས་གོ་ད་ལྟ་རྫོགས་གོ་གནའ་རྫས་ད་སྣེ་ཧ་2000་ཚར་ཤག་རེ་རེ་ལ་ཁྲི་5་རེ། དྲུག་རེ། ད་དེའི་རྒྱུ་རྩ་རེ་ཁྲག་སུ་རྫོགས་གི་རེ་ཁོ་རིག་གནས་ལ་དགའ་མོས་འོ་མ་ཐམས་ཅད་ཀྱི་དེ་ན་བསྟན་བཞག་པས། སྒེར་གྱི་སྐར་གི་མི་དགོས་ས་དེ་གི་ཟེར་ཏེ་འབད་བརྩོན་ཆེན་པོ་བརྒྱབ། དེ་ལ་རྫོགས་དགོས་རེད། ཁོ་ངོ་མ་རིག་གནས་ཁྱབ་ཁོངས་ཀྱི་སོ་སོ་མར་བལྟས་ཏེ་འབྲས་བུ་ཡག་པོ་ཐེབས་སོང་རྒྱལ་རྒྱུ་མེད་པ་གཉིས་དེ་རྫོགས་དགོས་རེད། ད་དེ་འདྲ་རེད་ད། གསུམ་པ་ཆི་རེད་ཟེར་ན་རྫོགས་དགོས་རེད། ད་རིག་གནས་ཆོས་ཀྱི་རྫོགས་དགོས་རེད། ད་ཨ་ན་ལ་རྫོགས་དགོས་རེད། ལྷ་ཡུལ་གྱི་འཆར་སྣང་མི་ཡུལ་གྱི་ཡུལ་ཤུལ་ཟེར་པ་རྫོགས་དགོས་རེད། དེ་འདྲ་ར་ཁི་རྫོགས་དགོས་རེད། རིག་གནས་མི་འབྲེལ་གྱི་རྫོགས་དགོས་རེད། ད་རྫོགས་དགོས་རེད། བརྩམས་ཆོས་རྫོགས་དགོས་རེད། ཡོ་ཆས་སྤེལ་རོགས། ད་དེ་བརྩམས་ཆོས་དེ་རྫོགས་དགོས་ཡུལ་ཤུལ་ལོ་རྒྱུས་ཀྱི་ཐོག་ལ་ཡང་དཔེ་མི་སྲིད་པ་རྫོགས་དགོས་བརྩམས་ཆོས་ཡོ་ཆས་སྤེལ་རོགས། དེའི་ནང་ནས་ངས་དཔེ་བཞག་པ་དེ་ཆི་རེད་རྫོགས་དེ་ཡུལ་ཤུལ་རྫོགས་དགོས་རེད། ལོ་རྒྱུས་ཐོག་གི་རྫོགས་དགོས་རེད། ཁོ་རིག་གནས་མི་སྣ་གྲགས་ཅན་ཟེར་མཁན་རེད། དུས་ཚོད་ཚོ་མི་ལོ་སྟོང་ཕྲག་རིང་གོང་ལ་རྫོགས་དགོས་སྐྱོབ་པ་འཇིག་རྟེན་བསམ་དགོས་ཀྱི་འགོ་བཟུང་ནས་ད་ལྟ་གི་རིག་གནས་རླབས་པོ་ཆེ། ད་གྲགས་པ་ཆེན་པོ་ཡོད་པ་གི་རྫོགས་རིག་གནས་རླབས་ཆེན་གི་རྫོགས་དེ་འདྲ་ར་གི་རྫོགས་གི་རེད། མི་སྣ་རྫོགས་གི་རེད། 700་གྲགས་ཚད་རྫོགས་བསྡུ་རོགས་ཟེར་དུས་ཡུལ་ཤུལ་ལོ་རྒྱུས་ཐོག་གི་གྲགས་ཅན་རིག་གནས་མི་སྣ་ཚོ་ལ་ཡི་རེ་བཙུགས་རྫོགས་གི་རེད། སྤེལ་རོགས་ཟེར་དེ་རྫོགས་གི་རེད། ཨེ་རེད། ལྷ་ཡུལ་རྫོགས་གི་ད་འཆར་སྣང་གི་མི་ཡུལ་གི་ཡུལ་ཤུལ་ཟེར་བ་རྫོགས་རིག་གནས་མི་འབྲེལ་རྫོགས་ཡི་གེ་བརྩམས་ཆོས་འོ་ཟེར་ལས་དེ་ནང་རྫོགས་དཔེ་ཡོད་བཙལ་དེ་རྫོགས་ངོ་མ་སྤྲད་དགོས་པ། གཉིས་ནས་རྫོགས་ཡུལ་ཤུལ་གི་རྫོགས་གི་རེད། རིག་དངོས་རྫོགས་གི་རེད། ཡིག་དེབ། 文物志། ད་ལྟ་རྫོགས་གི་རེད། བསོད་ནམས་ལྷ་མོ་རྫོགས་གི་རེད། གཙོ་སྒྲིག་པ་ཟེར་དེ་རྫོགས་ད་འདྲ་ར་གི་རྫོགས་པ། དེ་སྔ་ནི་ང་མཐོང་ཡུལ་ཤུལ་ལ་རྫོགས་གི་རེད། དེ་文物志་ད་རྫོགས་གི་རེད། ད་འདྲ་ར་གི་རྫོགས་གི་རིག་དངོས་གི་རྫོགས་གི་རེད། ཆེད་ཡིག་རྫོགས་གི་དེ་འོག་མ་དེ་རྫོགས་སྤེལ་བ་ལ་རེད། ད་ནི་རྫོགས་ས་སྤེལ་བ་ལ་རེད་ཟེར་ན་རྫོགས་གི་སྤེལ་ཡོད་མཁན་གྱི་ཤོག་རེད། ཡུལ་ཤུལ་རྫོགས་གི་རེད། དམངས་སྲོལ་རྫོགས་ལས་རྫོགས་དེ་རི་བོ་བཀའ་ཉན་ལྷུང་རྫོགས་པ་ཁྲལ་རྫོགས་ཉི་མ་རྒྱལ་མཚན་རྫོགས་ཐད་ཀར་རྫོགས་གཙོ་སྒྲིག་པའི་དེ་རྫོགས་དེ་བྲིས་ཡོད་རེད། ད་ནི་རྫོགས་ཡུལ་ཤུལ་ད་ས་ཡི་རེ་རྫོགས་ནི་རྫོགས་ད་མ་རེད་བར་དུ་ཁ་རྫོགས་གི་རེད། ཆེས་རྫོགས་གི་རེད། ངོ་མཚར་ལྡན་པ་ཁ་ཡུལ་ཤུལ་ཁ་རྫོགས་ཆེས་གྲགས་པ་ཆེ་བ་ཁ་རྫོགས་གི་རེད། གླུ་སྣ་50་མ་རྫོགས་ལས་རེ་རྫོགས་གླུ་50། 50首经典歌曲རྫོགས་གི་ད་འདྲ་ར་རྫོགས་ཤན་རྒྱུད་པར། ད་དེ་རྫོགས་གི་རེད། ཁྲག་སུ་རྫོགས་གི་རེད། ཁོ་དྲ་ཐོག་ནས་འདེམས་ཤོག་བྱེད་པ་འཕུང་ཁོར་རྫོགས་གི་宣传部རེད། ཁོར་རྫོགས་རིག་གནས་ཅུས་གཉིས་མཉམ་འབྲེལ་བས་དེ་ན་ད་དེ་རྫོགས་གི་ཟེར་སྡེར་ཆེན་མོ་གླུ་སྣ་50་སྤེལ་བ་རེད། ད་དཔེ་མི་སྲིད་པ་རེད། དེ་ད་ལྟ་རྫོགས་གི་རེད། ད་དེ་ངོ་མ་རྫོགས་གི་གཞི་རྩ་ཆེན་པོ་ཆེན་པོ་རྫོགས་གི་རེད་ལེ། ད་དུས་རེད་དོ་ར་གོ། ད་ལས་ཁོ་སུ་རྫོགས་གི་རེད། རྒྱལ་ཐབས་མེད་པ་རྫོགས་གི་རེད། ད་དེ་རྫོགས་གི་རེད། ཡག་པོ་རྫོགས་གི་རེད། ཁོ་ཚང་མ་རིག་གནས་པ་ཚང་མ་རང་རང་གི་ཁྱད་ཆོས་ནུས་པ་བསྟན་ཏེ་དེ་འདྲ་ཐུག་དུས་ས་དགའ་འོས་པ་རྫོགས་དེ་དོན་ཚན་གསུམ་པ་རེད་དོ། དོན་ཚན་བཞི་པ་ས་རིས་རྫོགས་དུས་2017ལོ་འགོ་བཟུང་ཡུལ་ཤུལ་ཀྲུའུ་ཁུ་རྫོགས་གི་རེད། ད་ཐེངས་13པ་ཏང་གི་མི་དམངས་འཐུས་མི་ཚོགས་ཆེན་དང་ཐེངས་13པ་ཨང་དང་མི་དམངས་འཐུས་མི་ཚོགས་ཆེན་གྱི་རྫོགས་ནང་ནས་རྫོགས་ཕྱོགས་བསྡོམས་ཟེར་དུས་ན། ཡུལ་ཤུལ་ལས་གཞི་གལ་ཆེན་གེ་སར་མྱུར་སྐྱོབ་ཀྱི་རྫོགས་གི་རེད། ད་ཁོ་ལས་གཞི་སྤེལ་ལ་ཡིན་ཟེར་དུས་ན་ལོ་ལྔའི་འཆར་གཞི་བཞག་དེ་ད་དུས་ཟེར་ནི་རེད། དེ་རྫོགས་2017ལོ་གི་ཟླ་བ་3པ་ཚེས་17ཉིན་མོ་རྫོགས་རྒྱལ་རྒྱལ་མི་ད་རྫོགས་གི་རེད། ད་ནི་རྫོགས་གི་རེད། ཁུལ་ཧྲུའུ་ཅི་དང་རྫོགས་གི་ཁུལ་གཙོ་ཐད་ཀར་ཞུགས་དེ་ནི་དེ་རྫོགས་གི་འགོ་བཙུགས་པ་གི་རྫོགས་གི་མཛད་སྒོ་སྤེལ་དུས་ན་ད་མི་ལོ་5ལ་སྒྲུབ་ཆ་བས་དེ་ནི་ཡུལ་ཤུལ་རྫོགས་གི་རེད། ད་གེ་སར་གི་རྫོགས་གི་ལས་གཞི་དེ་རྩ་ཚིག་སྤེལ་ཆ་གཉེར་ཆ་བས་ཆ་རེད། དེ་སྤེལ་དགོས་ཀྱི་ཕྱིར་རྫོགས་དུས་ཡུལ་ཤུལ་ཨུ་རེ་རྫོགས་ས་ཆ་རེད། ད་རྒྱལ་ཡོངས་སྐད་ནི་ག་ན་བལྟས་ན་ད་ཡུལ་ཤུལ་ཨུ་རེ་འདྲ་གི་རྫོགས་གི་གེ་སར་གི་རྫོགས་གི་ཁོ་གཞི་རྩ་རིག་གནས་གི་ཐོན་ཁུངས་ཡུལ་ཤུལ་འདྲ་འོ་ལ་མ། སྤྱིར་འདི་རྫོགས་གི་རེད། ཁོ་གེ་སར་གི་སྒྲུང་རེ་རྫོགས་གི་ཁ་བཤད་རྒྱལ་སྒྲུང་ཧ་གི་རྒྱལ་ནི་ཁ་བཤད་དེ་གཙོ་བོ་སུ་རེ་རྫོགས་ཁམས་པ་གི་རྫོགས་གི་རེད། སྒྱུ་རྩལ་པ་ཅོ་ཅོ་གི་ཤེས་ཡོང་ནི་རེད། དུས་རིང་འདུག་དུས་ཁམས་པ་ཨ་རེ་རྫོགས་གེ་སར་གི་ལྟེ་བ་རེད། ལྟེ་བའི་ནང་གི་ལྟེ་བ་རྫོགས་གི་ད་ཡུལ་ཤུལ་རེ་རྫོགས་གི་ངོ་མ་གེ་སར་གི་བང་མཛོད་ད་ངོ་མ་ཞིང་ས་བོ་རྫོགས་གི་ཡུལ་ཤུལ་རེད་དོ། དུས་རེ་དུས་རྫོགས་གི་ཁུལ་ཁུལ་སུ་ཡོང་གི་ད་ལྟའི་མྱུར་སྐྱོབ་དགོས་ཟེར་དུས་ནི། སྒོར་མོ་རྫོགས་གི་རེད། ཁྲི་སྟོང་ཕྲག་2རྫོགས་མི་ལོ་5ལ་ལོ་རེ་ཁྲི་400གི་འཆར་གཞི་བཞག་དུས་ད་དགྲ་བོ་ལ་ཡིན་ཟེར་དུས་ཟེར། མི་ལོ་5འི་འཆར་གཞི་བཞག་དེ་ལྔ་ལ་མ་རུ་དྲུག་དྲུག་ལ་མ་རུ་བདུན། ད་བདུན་ལ་མ་རུ་དེ་བརྒྱད། ན་ནིང་24ལོ་གི་ཟླ་བ་12ནང་ད་ཚང་མ་དེ་རྫོགས་གི་རེད། བཟང་གྲབས་ཡག་པོ་ཟེར། དེ་ནས་དེ་བཟང་གྲབས་རེད། ད་ཡུལ་ཤུལ་ངོ་མ་ཤེས་ཆོག་ཆོག་རྔམ་ཆོག་ཆོག་རེད་རྫོགས་གི་རེད། ད་ད་ལྟ་རྒྱལ་ཡོངས་ཀྱི་ཐ་ན་རྒྱལ་སྤྱི་ནས། ད་ཡུལ་ཤུལ་ཁུལ་རྫོགས་གི་རེད། གེ་སར་མྱུར་སྐྱོབ་ཀྱི་ལས་གཞི་དེ། ད་ཡ་མཚར་པོ་དཔེ་ཡག་པོ། ད་ཚང་མས་མིག་དཔེ་རང་གི་བསྒྲགས་པ་ཆེན་པོ་ད་དེ་རེད་འདུག་དེ་རིགས་དགོས་ཀྱི་རྩ་བ་རྫོགས་གི་གཙོ་བོ་རྫོགས་དེའི་ནང་ལ་གྲུབ་འབྲས་བརྩམས་ཆོས་རྫོགས་གི་རེད། བརྒྱད་ཐམ་པ་བ་ལ་རེད། དེའི་ནང་ནས་རྫོགས་གི་རེད། དེ་ཡ་བཟང་རག་རྫོགས་གི་རེད། དེ་ས་རྫོགས་རྒྱུ་མཚན་དེ་ཚོང་ཅན་དེ་ཁོ་སྤུས་ཚད་དེ་འོང་འདུག་གི་རེད། གནའ་སྔ་བོ་འདྲ་ནི་སྒྲ་བསྡུ་ས་མེད་དུས་ད་བཤད་རྒྱུ་འབྲི་རྒྱུ་བཤད་རྒྱུ་འབྲི་རྒྱུ་ད་དུས་ཟེར་ཏེ་མདོར་ན་རྫོགས་གི་རེད། ད་གེ་སར་སྒྲུང་ཡག་ཡིག་རྙིང་དེ་ཁྱིམ་མི་ཀུན་ལས་རེད་འདུག་ལ། དེ་ད་ལྟ་རྫོགས་གི་རེད། ཚན་རིག་གི་ལག་ལེན་རྫོགས་གི་དར་རྒྱས་ཆེ་སོང་དུས་རེད་ལ། ད་རྒྱུ་མཚན་བེ་ལོག་གི་རྫོགས་གི་རེད། དེ་ཟ་ཐབས་དེ་ད་ལྟ་ཨ་དེ་མ་ཆེས་སོང་གི་རེད། ཁོ་ཐད་ཀར་རྫོགས་གི་རེད། ཁོ་ཕར་སྒྲ་བསྡུ་འདུག་དེ་ནས་དུ་བས་སོང་རུ་མ་གནའ་བོ་གི་རྫོགས་གི་ཡིག་ཐོག་འགྲོ་རྒྱུ་དེ་ད་ལྟ་རྫོགས་གི་ཡེ་ཆེས་སོང་རེད། ད་དུས་རེད། དེ་རྫོགས་ཡུལ་ཤུལ་གི་ལས་ཀྱི་གཙོ་བོ་བཙལ་དུས་ན་དོན་ཚན་དང་པོ་དེ་རྫོགས་གི་སྤེལ། དེ་འབྲི་མི། ང་ཁི་ཡུས་ཧྲུའུ་ཁུལ། བྲིས་པ་ཚོ་དབུ་ཅན་དབུ་མེད་གཉིས་ཀྱི་བྲིས་པ། ཡུས་ཧྲུའུ་ཁུལ་ཁ་བོ་ནི་མི་ལོ་མི་ཚོ་70ཡར་སོང་གི་ནང་ནས་ཁུལ་ཚོ་གི་རེད། ཨ་རི། ཡིག་གཟུགས་ཚོ་གི་བྲིས་ཚོགས་ཀྱི་ཚོ་གི་རེད། དབུ་ཚོ་སྐྲ་ག་ཁོག་ལ་འགན་བཀལ་དེ་ན་ཁོག་གི་ཡུལ་ཁུལ་སྤྲུལ་ཁ་བོ་ནི་ཚོ་གི་ད་མི་ཚོས་སྲིད་དོ་ནི་བྲིས་མཛད་དེ་ན་ཐ་མ་མི་33ཟ་འོ་དེ་གི་ཚོ་གི་བྲིས་དེ་ན། ཡི་གེ་ཚོ་གི་57ད་དབུ་ཅན་དབུ་མེད་གཉིས་ཀྱི་ཚོ་གི་བྲིས་ཡོད། དེ་ཚོ་གི་ད་ལྟ་འཛམ་གླིང་གི་ཚོ་གི་རེད། ད་ཨ་རི་ཚོ་གི་རེད། ཟིན་ཐོ་གི་ཚོ་གི་རེད། དཔང་ཡིག་དེ་ཁྲག་ཁྲག་རག་དེ་ན་ད་ཡུས་ཧྲུའུ་ཁུལ་གི་ཚོ་གི་ད་ལྟ་ཨ་རི་གེ་སར་རིག་གནས་ཐིས་ལ་འོ་ལ་རེད་ཡ། དེ་ཚོ་གི་དོན་ཚན་གཅིག་རེད། ད་ནི་དེ་སྟེང་ཚོ་གི་ཡུས་ཧྲུའུ་གི་ཚོ་གི་རེད། ལྷག་པར་དུ་ཚོ་གི་རེད། གེ་སར་ཚང་ཚོ། ཚད་ལྡན་མིང་ཚོགས་ཚོ་ལས་ད་ཡུས་ཧྲུའུ་གི་ཚོ་གི་ལས་ཡོད་རེད། དེ་ཡུས་ཧྲུའུ་གི་གེ་སར་ཚད་ལྡན་མིང་ཚོགས་དེ་ཆི་རེད་ཟེར་ན། ཆི་ཚོ་ལ་རེད་ཚོ་དེ་གེ་སར་ཡིག་སྒྱུར་པ་གི་མི་ལོ་100ཚོ་རྨི་ལམ་དེ་ད་ཡུས་ཧྲུའུ་གི་ཚོ་གི་རེད་མངོན་འགྱུར་ད་ཐབས་འདུག་ཚོ་ལ། དེ་ཆི་རེད་ཟེར་ན། གེ་སར་བོད་ཡིག་དེ་རྒྱ་ཡིག་ལ་བསྒྱུར་རྒྱུ་དེ་ཚོ་གི་རེད། ཨ་རེད། དུས་རབས་ཚོ་གི་40པ་གི་དུས་ནས་ཚོ་གི་རེད། ད་རྒྱལ་ཡོངས་སྐད་ནས་ཚོ་གེ་སར་རྒྱ་ཡིག་ལ་བསྒྱུར་འོ་ལ་རེད། འོན་ཀྱང་གེ་སར་རྒྱ་ཡིག་ལ་ཚོ་གི་རེད། བོད་ཡིག་དེ་རྒྱ་ཡིག་ལ་བསྒྱུར་དུས་ཡ། ད་དཔེར་ཡོད་མི་གི་སྙིང་འདྲ་ཅིག་ཤོར་པ་རིག་གི་སྙིང་འདྲ་གེ་སར་ཚོ་དུས། ད་དེ་རྒྱ་ཡིག་དེ་ག་རེ་འདྲ། འདན་མ་ཚོ་དུས་དེ་རྒྱ་ཡིག་དེ་ག་རེ་འདྲ། དགའ་བདེ་ཚོ་དུས་དེ་རྒྱ་ཡིག་དེ་ག་རེ་འདྲ་ཟེར་ན། ད་དགའ་བདེ་འདྲ་ནི་ལ་ལས་ཚོ་དགའ་སྟོན་ཚོ་འདྲ་ལ་རེད། ལ་ལས་ཚོ་དགའ་སྟོན་ཚོ་འདྲ་ལ་རེད། ལ་ལས་དགའ་སྟོན་ཚོ་འདྲ་ལ་རེད། དེ་འདྲ་ལོག་འདྲ་མི་རེད། དེ་ཚོ་གི་རེད། ཚད་ལྡན་གི་ཐོག་ལ་ཚོ་རྒྱག་དེ་ཡུས་ཧྲུའུ་གི་ཚོ་གི་རེད། ད་ཁོ་མི་ལོ་100གི་ཚོ་གི་རེད། ད་རྨི་ལམ་མངོན་འགྱུར་ཟེར་བ་ཚོ་ཅིག་འོ། ད་རྗེས་སུ་གེ་སར་གི་ཚོ་གི་རེད། བོད་ཡིག་དེ་རྒྱ་ཡིག་ལ་བསྒྱུར་ནས་ཉིན་མོ་ཚད་ལྡན་གི་ཚོ་གི་རེད། ད་ཁོ་ཡི་གེ་འབྲི་རྒྱུ་དེ་བོད་ཡིག་དེ་ལྷ་ས་ཚོ་གི་རེད། སྐད་དེ་གཞི་བཟུང་། རྒྱ་ཡིག་དེ་པེ་ཅིན་གི་ཚོ་གི་སྐད་དེ་གཞི་བཟུང་། དེ་གཉིས་གཞི་བཟུང་འདུག་ན་ད་འབྲི་རྒྱུ་དུས་རེད། མཛད་དེ་ཚོ་གི་ད་ཁོ་མིང་ཚིག་ཚང་མ་ཚོ་གི་ཚད་ལྡན་གི་ཐོག་ལ་རྒྱག་དེ་མ་ཚད། གེ་སར་རྒྱལ་པོ་ཤན་སྦྱར་ཚད་ལྡན་མིང་མཛོད་ཆེན་མོ་ཚོ་དེ་ཚོ་གི་དཔེར། ད་དུས་ཟེར་བ་ལ། དེ་ཚོ་གི་རེད། ད་རྒྱལ་སྲིད་ནང་ལ་ཚོ་ཆེས་བསྒྲགས་པ་ཆེན་པོ་ད་ཡུས་ཧྲུའུ་ཁུལ་ཚོ་གི་རེད། ས་གནས་གི་ཚོ་རླབས་པོ་ཆེ་གི་རིག་གནས་གི་ཞིང་ས་དེར་བལྟས་འདི་ན་ཡུས་ཧྲུའུ་གི་ཟས་ཀྱི་ཚོ་རྩད་ཆོད་ས་དེ་རེད། ད་ནི་ད་རང་ཁྱོད་ཟེར་ན་ཚོ་ཡུས་ཧྲུའུ་གི་ཚོ་དཔེར་དེ་གི་གེ་སར་གི་ཚོ་གི་རེད། གདམ་ཚིག་དང་གཅིག་བསྡུས། གེ་སར་གི་གདམ་ཚིག་དང་གཅིག་བསྡུས། དེ་ཚོ་གི་རེད། ཡང་ཚོ་གི་ཡུས་ཧྲུའུ་གི་ཡིན་ལ་མི་འདྲ་ལས་ཚོ་ད་ཁྲག་ཚོ་གི་ལས་ལ་ཆུར་ཟེར་ན་ཚོ་གི་རེད། ད་ཡི་གེ་ཚོ་90། སྒྲུང་སྣ་ཚོ་ངག་ཚོ་སྒྲུང་ཡིག་99ལྷག་ཙམ་ཚོ་གི་རེད། ད་དེའི་ནང་ཚོ་རེ་རེ་བཞིན་དུ་ཤེས་དུས་ན་མི་སྣ་རེ་རེ་བཞིན་དུ་གི་ད་སྒྲུང་ཡིག་ནང་གི་གཏམ་དཔེ་མཛད་ཚིག་དེ་ཚོ་གི་སི་སྔ་མ་དུས། དེ་ནི་དེ་ལ་ཕར་ཚབ་སྒྲིག་ཡ་མ་བས་དེ་དེ་ཚོ་ཁྲག་ཁྲག་རྒྱལ་ཡོངས་ཀྱི་ཚོ་གི་རེད། ད་ཡིག་སྒྱུར་པ་མཁས་པ་ཚོ་གི་མི་93ལྡན་དེ་ནི་དེ་གི་ཚོ་ཁྲག་སི་རྒྱ་ཡིག་ལ་བསྒྱུར། དེ་རྒྱ་ཡིག་ལ་བསྒྱུར་ཚར་དུས་དེ་ནས་ཚོ་གི་རེད། ད་ཁོ་ཡི་གེ་བཙག་གི་ནང་ལ་གཡས་ལ་བོད་ཡིག་གཡོན་ལ་ཚོ་རྒྱ་ཡིག་ལ་ཤོང་གི་བཙག་གི་ངོ་ལ་ལྟ་འདུག་གི་ལེ་བས། དེ་ཚོ་གི་རེད། ད་དེ་སྔ་མེད་པ་ཞིག་ཚོ་གི་རེད་ལེ། ད་ནི་ཚོ་ཡུས་ཧྲུའུ་གི་ཚོ་གི་རེད། གེ་སར་གི་ཚོ་གི་རེད། ཡི་གེ་ཚིག་མཛོད་ཆེན་མོ་ཚོ་ལས་ཨང་སྤེལ་རོགས། གེ་སར་ཡི་གེ་ཚིག་མཛོད་ཆེན་མོ་ཚོ་ཆི་ཚོ་ལས་ཟེར་ན། ད་ལྟ་ཡི་གེ་སོ་སོའི་ནང་ལ་ཚོ་གི་གེ་སར་གི་སྒྲུང་ཡིག་སོ་སོའི་ནང་ཁམས་ཁུལ་དུ་ཁྱིམ་མི་མང་ལ་རེད། ཚེ་སྔ་ཚེ་སྔ་སྔ་བའི་ཚོ་ཁམས་ཕུག་གི་ཚོ་གི་སྒྲུང་མཁན་ཐམས་ཅད་ཀྱི་སྒྲུང་ཤེས་ཡོང་ལ་རེད་ལེ། དེ་ནས་འོག་ལ་ཚོ་གི་འབྲི་མི་ཁམས་པ་ད་དུས་འབྲི་འགྲོ་ལ་དེ། དེ་ད་ལྟ་ཚོ་གི་བོད་སྐད་ཡིག་ལ་ལྟ་དགོས་ན་ལ་ལ་ཚོ་གི་རེད་འཐེན་ཡོང་ལ་མ། དེ་ནས་དེ་ཚོ་གི་རེད། ཁོ་ཚིག་འགྲེལ་མི་ཟིག་རྒྱུ་མེད་ལ་རེད། དེར་བས་དུས་ཡི་གེ་གེ་སར་ཡི་གེ་ཚིག་མཛོད་ཆེན་མོ་ཚོ་དཔེ་རིགས་ཡོད་མཁན་གྱི་ཤོར། གཏམ་དུར་བཤད་ནི་ཉུང་རྒྱུ་མ་ཟེར་ཁ་འདྲ་ང་གི་རྫོགས་སྤྲོད་དེ། ཡི་གེ་གི་ངོ་ལ་མ་ག་རྒྱ་མ་དེ་འོ་འདུག་ལ་མ་རེད། ད་དེ་ཆུ་རེད་ཡ། ད་དེ་ཚོ་གི་རེད། ཡི་གེ་གི་ཚིག་མཛོད་ཆེན་མོ་ནི་མ་དེ་ཚོ་གི་རེད། དེ་ཚོ་གི་ཚིག་འགྲེལ་ཟེར་གྱི། ད་དེ་ཟེར་ཁ་འདྲ། དེ་ཡང་ཚོ་གི་སྔར་མེད་པ། དེ་ནས་ཚོ་གི་རེད། ཡུས་ཧྲུའུ་ཁུལ་ཚོ་གི་རེད། གེ་སར་ཁུལ་ཚོ་གི་རེད། ད་རི་མོ་ཆུང་ཆུང་འདྲ་ཐང་ཁ་ཆུང་ཆུང་བཞེངས་འདུག་མ། ད་དཔེ་མི་སྲིད་པ་ཡུས་ཧྲུའུ་ཁ་བོ་ནས་ཚོ་གི་རེད། མི་མགོ་ཚོ་གི་རེད་20ཚག་སྲིད་དེ། དེ་ཡིག་གི་ཚོ་གི་རེད། ད་གེ་སར་ཁུལ་ཚོ་གི་རེད། བྲག་གི་སྐོར་ཟོག་ནང་གི་གཙོ་བོ་ཁུལ་ཚོ་གི་རྣམ་པ་ཟེར་གི་འདྲ། རྟ་རྒྱུག་རྒྱན་འཇོག་ནང་གི་གཙོ་བོ་རྣམ་པ་ཟེར་གི་འདྲ། དེ་རྣམ་པ་སོ་སོ་དེ་ཁྲ་རི་མོ་བྲིས་ཏེ་པར་དེ་དེ་ལ་ཚོ་གི་རེད། གེ་སར་ཁུལ་ཚོ་གི་རེད། ལྷ་བྲིས་རིས་མཛོད་ཆེན་མོ་ཚོ་ལ་རེད། ང་གི་ཁུལ་ཚོ་གི་རེད་སྤེལ་རོགས། ད་དེ་འདྲ་ནི་དེ་སྔ་ཚོ་གི་དེ་འདྲ་མ་གི་ཨང་ཚོ་གི་མེད་བསྡད་པ། ཨོ་ཡ། ད་རང་ཚོ་གི་རེད། གེ་སར་ཁུལ་ཚོ་གི་རེད། དཔེར་ཡོད་ཀྱི་དབྱངས་རྟ། གེ་སར་དཔའ་བོའི་ཚོ་གི་རེད། དབྱངས་རྟ་རྫས་རྒྱ་ལས་ཚོ་གི་རེད། དེ་གེ་སར་ཁུལ་ཚོ་གི་རེད། ད་ཁོ་དབྱངས་རྟ་ཆུང་ཆུང་གདངས་རྟ་ཆུང་ཆུང་ཚོ་གི་རེད། སྒྲ་རྒྱ་ལས་རེད་ཁུ། ད་ཚོ་གི་རེད། སྒྲུང་ངག་རེ་ལ་1556ཁྲག་ཁྲག་ཚོ་གི་རེད། ད་སྒྲ་དེ་ དེ་ཟེར་གི་རེད། བརྙན་ཐུང་ཡི་གེ་གི་ནང་ལ་འོག་གི་མང་ཡ་ཟེར་གི་ལྷ་ས་བརྙན་ཐུང་ཚུགས་པར་ལས་སྒྲོ་ང་300་བ་རེད། སྒྲོ་ང་300་བ་ལ། ད་ང་ཁེ་གི་ད་ལྟ་ཟེར་གི་ཡུས་ཧྲུའུ་ཁུལ་ཟེར་གི་རེད། དེ་ཟེར་གི་ཐད་ཀར་བཀྲ་ཤིས་རྡོ་རྗེ་ལ་སྐད་དེ་བཀྲ་ཤིས་རྡོ་རྗེ་གི་མི་ལོ་བཞི་ལྔ་རེ་ལ་ཁོ་གི་ཞིབ་འཇུག་བས་དེ་ན་སྒྲོ་ང་རེ་ལ་1856་རྙེད་ཡོང་གི་རེད་དེ། ད་དེ་གི་ཟེར་དེ་ན་སྒྲོ་ང་ད། ད་གེ་སར་གི་ཟེར་གི་རེད། སྒྲོ་ང་ངག་རྟ་གི་ཟེར་གི་རེད། ཁོ་ཡིག་མཛོད་ཆེན་མོ་ཟེར་གི་རེད། ད་དེ་ཚོ་ང་ཁེ་ཡུས་ཧྲུའུ་གི་ཟེར་གི་རེད། 四川美术博物馆 ནས་པར་སྐྲུན་ཟེར་དེ་ཡང་ཟེར་གི་སྟོད་ཆ་སྨད་ཆ་གཉིས་ཡོད་རེད། ད་དེ་འདྲ་ཟེར་གི་དཔེ་མི་སྲིད་པ་ཟེར་གི་ད་འདྲ་རེད། དེ་སྔ་བླ་ཆེན་མེད་པ། དེ་སྔ་ཡིག་མཛོད་སོ་སོའི་ནང་ལ་ཟེར་གི་རེད། གེ་སར་ལ་ཟེར་གི་རེད། གེ་སར་གི་གཏམ་དཔེ་ལ་ནང་ཟེར་གེ་སར་གི་མི་སྣ་ཟེར་གི་རེད། ཕལ་ཆེར་3000་འདྲ་ཚོ་རྒྱུ་རེད་ཟེར་ད་ཤེས་ཡོད་ལ། ད་ཡུས་ཧྲུའུ་གི་ཟེར་གི་ཨུ་རུ་མི་ལོ་ལྔ་ཞིབ་འཇུག་བས་འདུག་རེད་ལ་ཟེར་གི་རེད། ད་ཡིག་ཚང་ནང་དང་མི་མཛོད་ནང་ལ་ཐད་ཀར་བཀོད་ཆོག་ལ་ཕལ་ཆེར་མི་སྣ་ཁྲི་ཙམ་ཡོད། འོ་ཡ། གཏམ་དཔེ་རིགས་ལ་མི་སྣ་ཁྲི་ཙམ་གྱིས་ད་འཛམ་བུ་གླིང་གི་ཟེར་གི་རེད། ཡིག་དེབ་གཙུག་ལག་ཟེར་གི་དེ་གེ་སར་འགྲོ་ལ་མ། དེ་གི་སོ་སོ་ཟེར་གི་ལྷག་པར་བདེན་དཔང་ཐབས་ལྡན་ད་ཡུས་ཧྲུའུ་གི་ཟེར་གི་རེད། ད་ལྟ་གེ་སར་གི་ཟེར་གི་རེད། ཡིག་གི་ནང་ལ་དེ་སྔ་མེད་པའི་ལས་རེད། ཨེ་རི་པོག་ཙག་ཟེར་མེད་པ་དེ་ལ་སྣུམ་མིན་ཟེར་གི་རེད། ཚབ་འོང་ལས་རེད། འོ། ད་བརྩམས་ཆོས་ཟེར་གི་ད་རེས་འབྲས་བུ་བརྒྱད་ཀྱི་ནང་ནས་ལྔ་ཐམ་པ། དེ་ཟེར་གི་དེ་སྔ་ཡ་ཆེན་མེད་ལས། ད་ད་འདྲ་རེད་ཟེར་གི་ཐབས། འོ་ད་དེ་ཟེར་གི་ངོ་མ་ད་ལྟ་ཟེར་གི་རེད། ད་རྒྱལ་ཡོངས་ཀུན་ནས་ད་དཔེ་རུ་ཡོད་མཁན་གྱི་ཤོག་ར། ས་ཟེར་གི་རུ་གོ་ད། གེ་སར་མི་སྣ་དོ་རེད་ཟེར་ན། ཁོ་ཚོ་ཡུས་ཧྲུའུ་གི་ཟེར་གི་རེད། ད་བརྩམས་ཆོས་ནང་མི་རྟག་རྒྱུ་མེད་དེ་ལ་ཁྱི་རྒན་གི་བདེན་དཔང་མི་རབ་ལས། ཡ། གེ་སར་ལ་མི་སྣ་སྒྲུང་དེ་ལ་སྒྲུང་སྣེ་དོ་རེད་ཟེར་ན། ཡུས་ཧྲུའུ་གི་ཟེར་གི་ཚིག་མཛོད་ནང་ལ་མི་རྟག་དགོས་ལ་ཡིན་ནི་བདེན་དཔང་ཡང་གསལ་མོ་མི་རབ་ལས། ཨོ། མི་སྣ་གེ་སར་གི་ཟེར་གི་རེད། དེ་སྙན་ངག་དོ་རེད། གེ་སར་ཡི་གེ་ཚང་མ་ལ་ད་ངམ་གི་ཆི་སྲིད་ཡོད་རེད། གེ་སར་ཟེར་གི་རེད། སྒྲུང་ཡག་དེ་ཡང་འདྲ་དོ་རེད་ཟེར་ན། ཡུས་ཧྲུའུ་གི་ཚིག་མཛོད་ནང་ལ་མི་རྟག་དགོས་ལ་ཡིན་དེ་ནས་ཟེར་གི་རེད། དེ་ཁ་རྙིང་བ་དེ་གི་ཟེར་གི་རེད། ནང་ལ་ཟེར་གི་བདེན་དཔང་ལ་ཆེན་མི་རབ་དེ། འོ་ད་འོ་རྒྱའི་ཀ་བ་ཟེར་གི་དོན་ཚན་ད་དེ་རྒྱུ་འདྲ་རེད་ད། རེད་རེད། གི་དཔེར་ན་ད་ཁྱོད་ཀྱི་ལས་རིགས་འདི་ཁོ་ན་ཐད་ནས་བཤད་ཆོག་ན་ད་འདི་གི་ལགས་སོ། སང་གི་རྒྱུ་ནི་ད་བར་ལ། ད་གྲུབ་འབྲས་ཀྱི་ལེན་ཡོང་ན་གྲུབ་འབྲས་ལ་ལ་ཞིག་གིས་ཁུལ་ཡོངས་ནས་ཁས་ལེན་ཐུབ་དགོས་ཟེར། གྲུབ་འབྲས་ལ་ལ་ཞིག་ནི་རྒྱལ་ཡོངས་རང་བཞིན་ནས་ཁས་ལེན་ཐུབ་དགོས་ཟེར། ཡང་བརྩམས་ཆོས་ལ་ལ་ཞིག་ནི་ཀྱི་འཛམ་བུ་གླིང་ལ་ཀྱི་ངང་དུ་ཆོད་ཟེར། ད་དེ་འདྲ་གི་གྲུབ་འབྲས་ཡག་པོ་རྐྱང་རྐྱང་ཐོབ་གི་ལ་གི་གི། དེ་ཡིན་ས་གྲུབ་འབྲས་དེ་ཚོ་ལ་ཆ་མཚོན་ཡོད་ན་ཡང་ཀི་རུ་ལས་སྒྲུབ་མི་སྣ་ཡོངས་ཀྱིས་ཧྲིལ་པོ་འབད་བརྩོན་བྱས་ཏེ་ད་དེ་འདྲ་གི་གྲུབ་འབྲས་ཀྱི་རེད་ལ། དེ་དེ་ཡིན་དུ་ཟེར་ཟེར་དང་ད་ལས་རིགས་སོ་སོ་ལ་ཆ་མཚོན་ན། ཡང་ལས་རིགས་དེ་ཚོ་གི་ཁྱབ་ཁོངས་ནང་གི་ལས་སྒྲུབ་མི་སྣ་གི་ད་དེ་ཚོ་ཧྲིལ་པོ་འབད་བརྩོན་ཟེར་ཡོད་དེ་དེ་དང་དེ་ཡིན་དུ་གྲུབ་འབྲས་ཡག་པོ་ཞིག་གནང་ཡོད་རྒྱུ་རེད་རེད་གི། ད་རེད། ད་ཚང་མ་ཁོ་འབྲས་བུ་དེ་ཕུན་སུམ་ཚོགས་པ་ཚོ་ཚང་མས་ཚོ་ཧྲིལ་པོ་འབད་བརྩོན་དེ་ལས་ད་དེ་ཚོ་བཀའ་དྲིན་མི་གཅིག་པོ་ཡང་མིན་ན་ལས་ཧང་གཅིག་པོ་ཡང་མིན་ན་ཚོ་གི་རེད། ལས་ཀ་ཁག་ཅིག་ཁ་ཚོ་གི་རེད་ཟ་བ་དེ་འདྲ་དགོས་འདུག་ད་འདྲ་འདུག་གི་མི་ལས་ཤི་ཤི་ཁ་རེད། ཨོ་དེ་ལ་ཚོ་གི་རེད། ཁོ་གཅིག་བསྡུས་ཟེར་ས་རུ་དགོས་ཀྱི་རེད། དེ་དང་ཚང་མ་གཙོ་ཤོག་དེ་འདི་ད་ཚོ་གི་རེད། འབྲས་བུ་དེ་གི་ཚང་མ་ཚོ་གི་རེད། ཚང་མ་ཡག་པོ་ཡིན་པོ་འདྲ་རེད། དེ་ལས་རེད། མདོར་ན་ཚོ་གི་རེད། ད་ད་རུང་ང་ཚོ་གི་རེད། ཡུས་ཧྲུའུ་འདི་འདྲ་ཞིག་གི་ཚོ་གི་རེད། ཁོ་ད་ཏང་དང་རྒྱལ་ཁབ་ཀྱི་ཚོ་དབུ་ཁྲིད་བཟང་པོའི་འོག་ནས་ས་གནས་འདི་ཡི་མང་ཚོགས་ཀྱི་ཚོ་གི་གཞི་ཕ་ཡུལ་ལ་ཚོ་གི་རེད། ཁོ་སྐྱིད་སྣང་དང་ཚོ་གི་བདེ་སྣང་ཆེ་རིགས་ཀྱི་ཚོ་གི་དབང་གི་ཨོ་ད་ཚང་མས་ཚོ་གི་རེད། ཁོ་རང་ཆུ་ཕར་ཁ་ཚ་དེ་ཚོ་གི་མི་སྐྱོར། ཨོ་དེ་ཚོ་གི་ང་ཚོ་ས་གནས་འདི་ལ་ཡོད་པ་གི་ཚོ་གི་རླབས་པོ་ཆེ་གི་ཚོ་གི་རིག་གནས་ཨེ་རེད་ལ་བརྟེན་འདུག་ཚོ་གི་རང་གི་རང་ཚུགས་མ་ཤོར་པ་གི་སྒོ་ནས་ཚོ་གི་རེད། ཏང་གི་ཡང་དག་པའི་སྲིད་ཇུས་ལ་བརྟེན་འདུག་ན་ད་ལྟ་ཁྱད་པར་དུ་ཚོ་གི་ཡུས་ཧྲུའུ་ཀྲུང་གོ་བོད་རིག་གནས་ཚོ་གི་དཔེ་བཞུགས་ཀྱི་སྐྱེ་དངོས་སྲུང་སྐྱོབ་ཀྱི་ཚོ་གི་ས་ཁུལ། ད་ཚོ་གི་ཁོ་ཆོམ་ཆེན་ཐབས་ནས་འགོ་བཟུང་སྟེ་ཡུས་ཧྲུའུ་རང་གི་ཚོ་གི་རིག་གནས་རྣམ་པ་ལ་བརྟེན་འདུག་ན། ད་ནི་ཚོ་གི་རེད། ཡུས་ཧྲུའུ་གི་ཚོ་གི་རེད། བྱ་བ་མཐའ་དག་དེ་ཚོ་སྒྲུབ་རྒྱུ་ན། ད་ནི་ཚོ་གི་རེད། ད་ཁོ་ངོ་མ་ཚོ་གི་རེད། སུས་བལྟས་ན་ཚོ་གི་རེད། ཡུས་ཧྲུའུ་གི་ཁྱད་ཆོས་ལྡན་པ་གི་ཚོ་གི་རེད། ཁོ་ཧ་ལས་དགོས་པ་ཧང་སང་དགོས་པ་གི་བཀྲ་ཤིས་པ་ཡོད་ཞིག་ཚོ་གི་ཆགས་ཐུབ་པ་ད་ར་བསམ་ནས་རེད། དེ་འདྲ་ར་གི་ཡིད་ཆེས་ཡོད་པ་དང་དེ་འདྲ་ཞིག་གི་ཚོ་གི་སྨོན་ལམ་ཡང་ཡོད།